སློབ་ཕྲུག་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་དེ་བདུན་ཕྲག་སྔོན་མ་དེ་ལ་ང་ཚོ་བྱ་སྒྲའི་གཏམ་རྒྱུད་ཨ་ནི་སྟོད་ཆ་དེ་བར་དུ་འདུག་སེ་གྲུབ་པ་རེད། ད་ད་རིང་ང་ཚོ་སློབ་ཡ་དེ་ཨ་ནི་བྱ་སྒྲའི་གཏམ་རྒྱུད་ཀྱི་སྨད་ཆ་དེ་འདུག་སེ་སློབ་ཁྲིད་བྱས་ཡིན། ད་ཡང་ང་ཚོ་མཁྱེན་གསལ་དེ་ཨ་ནི་བྱ་སྒྲའི་གཏམ་རྒྱུད་ཀྱི་སྟོད་ཆ་དེའི་བརྗོད་བྱ་དེ་བྱ་སྒྲའི་གཏམ་རྒྱུད་ཞེས་པའི་གོ་དོན་དེ་ད་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་བྱ་དང་སྤྲེའུ་བར་གྱི་གཏམ་གླེང་སྟངས་ཀྱི་ཨ་ནི་འདིའི་འགྲོས་དང་བསྟུན་ནས་ཨ་ནི་ལོ་རྒྱུས་ངོ་མ་ལོ་རྒྱུས་ངོ་མ་དེ་ག་རེ་རེད་ཟེར་ན། ཨ་ནི་གོར་བོད་བར། བོད་དང་ཨ་ནི་བལ་ཡུལ་བར་དམག་འཐབ་ག་འདྲ་བྱུང་མེད། ཐོག་མ་ག་འདྲ་བྱུང་མེད། བར་དུ་ག་འདྲ་བྱུང་མེད། མཐའ་མ་ག་འདྲ་བྱུང་མེད། དེའི་གི་ཨ་ནི་ལོ་རྒྱུས་དེ་ཨ་ནི་ག་རེ་ཟེར་ན། བྱ་དང་སྤྲེའུ་གི་གཏམ་ལ་སྦྱར་ནས་ལོ་རྒྱུས་བཤད་པའི་ཅིག་འོ་ད་དེ་རེད། བྱས་ཙང་ད་འདི་རྩོམ་དེ་བྱ་སྒྲའི་གི་གཏམ་རྒྱུད་འདིའི་རྩོམ་དེ་ག་རེ་རེད་ཟེར་ན། བསྡུས་བརྗོད་ཀྱི་རྒྱན་རེད་ཟེར་ནས་ཞུས་ཚར་བ་ཡིན། ད་བྱ་སྒྲའི་གཏམ་རྒྱུད་འདི་ཡི་རྒྱན་ཨ་ནི་ལུང་པ་རེད་བ། ཡུལ་བཀྲ་ཤིས་མཛེས་དགའ་ཟེར་མཁན་ཅིག་ཨ་ནི་འདི་ཡི་ནང་ལ་ཨ་ནི་རི་ཀུན་བཟང་ཟེར་མཁན་ཅིག་ཡོད་པ་བྱས། ཨ་ནི་རི་འདི་ཡི་གི་ཨ་ནི་རྩེ་དེ་གངས་ཡོད་པ་བྱས། གངས་དེ་ཨ་ནི་སེང་གེ་ལྟ་བུའི་བདག་པོ་རྒྱབ། ཨ་ནི་དཀྱིལ་དེ་ལ་སྤང་བྱས། སྤང་དེ་སྐེད་པ་དེ་སྤང་བྱས། སྤང་དེ་ཚོ་ཨ་ནི་ག་རེ་བྱ་ཚོགས་དེ་ཚོ་གི་བདག་པོ་རྒྱབ། ནགས་ཚལ་དེ་ཚོ་འདབ་ཆགས་དང་སྤྲེའུ་ཚོགས་ཀྱིས་ཨ་ནི་འདུག་སེ་བདག་པོ་བརྒྱབ་ནས། ཨ་ནི་ཁོ་ཉིན་ཞིག་གི་སྤྱིར་བཏང་བྱ་དེ་ཚོ་འདུག་སེ་མཐུན་པོ་བྱེད་པའི་གནས་སུ་སྐབས་སུ་ཨ་ནི་ཉི་མ་གཅིག་ཨ་ནི་སྤྲེའུ་དེ་ཚོ་གིས་ཨ་ནི་བྱ་ཡི་ས་ཆ་སྤང་སྒང་ལ་ཡོང་ནས། ཨ་ནི་སྤང་གི་རྩི་ཤ་དང་མེ་ཏོག་དང་འདི་ཚང་མ་ཟ་ཡོང་དུས་སྐབས་སུ། ཨ་ནི་བྱ་ཚལ་དེ་ཚོ་བློ་ལ་མ་ཤོང་ནས་ཨ་ནི་ཁོ་ཚོས་ཀྱི་བྱ་གོང་མ་དེ་ཨ་ནི་སྐད་ཆ་བཤད་ག་བཏང་། ཨ་ནི་དེ་ནས་ཕྱིན་ནས་ཨ་ནི་སྤྲེའུ་རྩ་ལ་འགྲོ། སྤྲེའུ་ཨ་ལི་མ་གི་རེད་པ། ཨ་ནི་དེ་ཡང་ད་དུང་ཡང་ཨ་ནི་ཁས་མ་ལེན་པ་བྱས་རེད་པ། ཨ་ནི་འདི་བདག་ཐོབ་ཀྱི་སྐད་ཆ་མ་རེད། འདི་ཨ་ནི་སོ་སོ་སོ་གི་ལས་ཀྱི་དབང་གིས་འདི་འདྲས་ཅིག་བསྐོས་བཞག་པ་རེད། ལས་ཀྱི་དབང་གིས་བསྡུས་པ་རེད་མ་གཏོགས་སུ་གཅིག་གིས་ཉོ་བ་མ་རེད། སུ་གཅིག་གིས་བཙོངས་པ་མ་རེད། དེ་འདྲས་ཀྱི་རྙོག་དྲ་མང་པོ་ཞིག་བྱུང་ནས། ཨ་ནི་མཐའ་མ་དེ་ཨ་ནི་བྱ་ཡི་གི་ནང་ནས་ཨ་ནི་བྱ་རྒྱལ་རྒོད་པོ་དང་མགོ་བོ་ཀླད་དཀར་དེ་ཚོ་གིས་ད་ཁོ་ཚོས་ཀྱི་བྱ་ཆུང་བ་དེ་ཚོ་ལ་བསླབ་བྱ་བརྒྱབ། འདུམ་འགྲིག་བྱེད་ཡ་ལ་ཨ་ནི་བསམ་བློ་མང་པོ་ཞིག་བཏང་། སྐད་ཆ་མང་པོ་ཞིག་བཤད། འདིའི་གཞུག་ལ་ཨ་ནི་སྤྲེའུ་ནང་ནས་སྤྲེའུ་ཨ་ལི་མ་ཟེར་མཁན་ཞིག་སྤྲེའུ་བློ་ལྡན་ཟེར་མཁན་དེ་བློ་དང་ལྡན་པའི་གི་འོ་ད་འདི་གིས་ཨ་ནི་དངོས་གནས་དྲང་གནས་བྱ་དང་སྤྲེའུ་བར་ལ་ཨ་ནི་འགྲིག་ཐབས་ཡོང་ཡ་གི་བསམ་བློ་བཏང་། དགོངས་པ་བཞེས། སྐད་ཆ་སྙན་པོ་བཤད། འོ་དེ་འདྲ་ཅིག་བྱས། མཐའ་མ་མཐའ་མ་དེ་ལ་ཨ་ནི་ད་དེ་པོ་བྱ་ཡི་ནང་ནས་ཀྱང་ཨ་ནི་དེ་པོ་རེད་བ། དེ་པོ་དེ་གིས་ག་ལབ་པ་རེད་ཟེར་ན། འོ་ད་འདི་ད་ལན་བྱ་སྤྲེལ་འདུམ་འགྲིག་ཡོང་ཡ་དེ་དཔེ་མི་སྲིད་པའི་སྐད་ཆ་གལ་ཆེན་པོ་ཞིག་རེད། ཡིན་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ང་བསྡད་ས་དེ་ཨ་ནི་མི་ནག་གི་ཨ་ནི་དཀྱིལ་ལ་རེད། མི་ནག་དགོས་ཡི་མི་ནག་དེ་ཚོ་གི་ཨ་ནི་བསམ་པ་དེ་ངས་ཧ་གོ་གི་ཡོད། བྱས་ཙང་བྱ་དང་སྤྲེའུ་བར་ལ་ཨ་ནི་མཐུན་པ་ཀུན་གཞི་ནང་བཞིན་གྱི་ཨ་ནི་འཆམ་མཐུན་ཡོང་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན། ད་ང་ཚོ་བྱ་སྒྲའི་གཏམ་གྱི་ལེའུ་དང་པོ་གི་ནང་དོན་རང་ལ་སྙིང་དོན་འདི་འདྲ་ཞིག་ཆགས་བསྡད་ཡོད་རེད། ད་ད་རིང་ང་ཚོ་ག་རེ་ཟེར་ན། བྱ་སྒྲའི་གཏམ་རྒྱུད་ཀྱི་སྨད་ཆ་དེ་ཆགས་བསྡད་ཡོད་རེད། ད་ང་ཚོ་བྱ་དང་སྤྲེའུ་བར་གྱི་ཨ་ནི་གཏམ་གླེང་དེ་ཕར་ལ་ཚུར་ལ་མང་པོ་ཞིག་འགྲོ་ཡོད་རེད། སྐད་ཆ་ཕར་ཚུར་མང་པོ་ཞིག་གནང་ནས་རེད་བ། ད་ད་རིང་ཁྱེད་རང་ཚོ་གི་གཟིགས་ཡ་དེ་བྱ་སྒྲའི་གཏམ་རྒྱུད་སྨད་ཆ་དེ་རེད། སློབ་ཚན་13པ་དེ་རེད། འདི་ཤོག་གྲངས་101ལ་གཟིགས་རོགས་གནང་། འོ་ད་འུ་ཚོས་ཞུ་ཡ་ཡིན། དེ་ནས་རི་བོང་ད་དེ་ད་ལྟ་བྱ་དང་སྤྲེའུ་བར་གྱི་འདུམ་འགྲིག་ཡོང་ཡ་ལ་འཆམ་མཐུན་ཡོང་ཡ་ལ་ཨ་ནི་འགན་གཙོ་བོ་སུ་དང་སུ་བཞེས་པ་རེད་ཟེར་ན། ཨ་ནི་རི་བོང་དང་ཁྱིམ་བྱ་དེ་པོ་གཉིས་བཞེས་པ། ད་ད་ལྟ་རི་བོང་དང་ཁྱིམ་བྱ་དེ་པོ་གཉིས་ཀྱིས་ཨ་ནི་སྐད་ཆ་ག་རེ་བྱེད་ཀྱི་འདུག་ཨ་ནི་ཁོ་གཉིས་ཀྱིས་ཨ་ནི་ཕར་ལ་འདུམ་འགྲིག་ག་འདྲ་བྱེད་ཀྱི་འདུག་ད་འདི་སྐོར་ཐོག་རེད། དང་པོ། དེ་ནས་རི་བོང་གིས་དེད་དཔོན་སར་ཕྱིན་ན་བྱ་སྤྲེལ་གཉིས་ཀྱི་དོན་སྐོར་ཅུང་སྔར་བྱུང་བ་རྣམས་རྒྱས་པར་ལབ་པས། བྱས་ཙང་ད་དེ་ནས་ཨ་ནི་རི་བོང་གིས་ཁྱིམ་བྱ་དེད་དཔོན་རེད་བ། ཁྱིམ་བྱ་དེད་དཔོན་རྩ་ལ་འགྲོ་ནས། ཨ་ལས་འདི་སྔོན་ལ་ངས་ག་རེ་ཟེར་ན། ང་ཚོ་སྔོན་ལ་ ད་བྱ་རྒྱལ་རྒོད་པོ་ཟེར་དེ་སྔོན་ལ་པར་དེ་སྟོན་བྱས་པས། ཨ་ནི་འདི་སྔོན་མ་ནས་སྟོན་ཡ་རག་ཡོད་མ་རེད། ད་ལྟ་བྱ་རྒྱལ་རྒོད་པོ་ཟེར་ན་འོ་ད་འདི་ཕྱོགས་ནས་ཡོད་པའི་བྱ་རྒྱལ་རྒོད་པོ་དེ་བྱ་ཡི་ནང་ནས་ད་དེ་གཙོ་བོ་གྲས་རེད། ཕར་ཕྱོགས་དུ་མགོ་བོ་ཀླད་དཀར། མགོ་བོ་ཀླད་དཀར་ཟེར་ན་ཨ་ནི་ཕར་ཕྱོགས་བྱ་གཉིས་ཀ་རེད། འོ་ཡ། ད་ཁོ་གཉིས་ཁོ་ཚོའི་བྱ་དེ་ཚོ་དེ་ཁ་ཤས་བྱ་རེད་ངོ་ཤེས་མི་འདུག་བྱས་ཙང་བྱ་ཡི་གི་ཨ་ནི་ངོ་སྤྲོད་དེ་བྱས་བྱས། ད་ད་རིང་ཨ་ནི་སུ་དང་སུའི་བར་དེ་ད་ལྟ་རི་བོང་དང་ཁྱིམ་བྱ་དེ་ཕོ་གཉིས་བར་ལ་ཨ་ནི་སྐད་ཆ་དེ་འགྲོ་ནས། ད་ལྟ་རི་བོང་དེ་ཁྱིམ་བྱ་དེ་ཕོ་རྩ་ལ་འགྲོ་ནས་ཨ་ནི་སྐད་ཆ་བཤད་དགོས་པ་རེད། བྱ་དང་སྤྲེའུ་བར་ལ་འདི་འདྲའི་གི་གནས་ཚུལ་ག་རེ་བྱུང་བ་ཚང་མ་རྒྱས་པོ་ཅིག་བཤད་ནས་རི་བོང་གིས། ད་དོན་དུ་གྱོད་གཞི་འདི་མ་འགྲིག་ན། གྱོད་འདི་ཟེར་ན་རྩོད་གཞི་དེ། ད་དོན་དེ་ག་འདྲ་རྩོད་གཞི་དེ་མ་འགྲིག་པ་ཡིན་ན་འདབ་ཆགས་ཕྱོགས་གཅིག་ཏུ་སྒྲིལ་བ་ལྟར། ད་འདབ་ཆགས་ཟེར་ན་བྱ་ཚང་མ་ཨ་ནི་ཕྱོགས་གཅིག་ལ་སྒྲིལ་གྱི་རེད། རི་དྭགས་དང་གཅན་གཟན་རྣམས་ཀྱང་ཕྱོགས་གཅིག་ཏུ་སྒྲིལ་ཉེན་འདུག་བྱས་ཙང་ད་ད་ལྟའི་ཆ་ལ་དེ་འདྲའི་གི་ཤུགས་ཆེན་པོ་སྒྲིལ་ཡོད་མ་རེད། ད་དུང་འདི་མ་འགྲུབ་པ་ལས་དེ་བས་ན་ཨ་ནི་འདབ་ཆགས་བྱ་ཚང་མ་ཕྱོགས་གཅིག་ལ་སྒྲིལ། ཨ་ནི་ཡང་ཚུར་ཕྱོགས་ནས་རི་དྭགས་དང་གཅན་གཟན་དང་འདི་འདྲའི་ཚང་མ་ཨ་ནི་ཕྱོགས་གཅིག་ཏུ་སྒྲིལ་ཡས་ཀྱི་འདི་འདྲའི་ཅིག་ཨ་ནི་ཉེན་ཁ་ཅིག་མཐོང་གི་འདུག་དེ་ནས་རྩ་བ་མེད་པའི་འཁྲུག་གཞི་རྒྱ་ཆེར་འགྲོ་ངེས་ལ། ད་དེ་འདྲའི་ཡིན་བས་ན། ཨ་ནི་རྩ་བ་གཞི་རྩ་ཞེ་དྲག་མེད་པ་བྱས། ཨ་ནི་འཁྲུག་པ་ཆེན་པོ་འགྲོ་ཡག་གི་ཨ་ནི་ཉེན་ཁ་ཅིག་ཆགས་ཡོང་གི་འདུག་ང་ནི་རི་བོང་བློ་ལྡན་ཟེར་བ་བསམ་པ་བཟང་བའི་རང་བཞིན་ཡིན་པས། ད་རི་བོང་བློ་ལྡན་གྱི་ལས་རིགས་ང་སྤྱི་བཏང་གི་ཨ་ནི་སེམས་པ་བཟང་པོ་རང་བཞིན་ཅིག་ཡིན། རེད་བ། འདུམ་འགྲིག་ཐུབ་ན་སྙམ་ཡང་། འདུམ་འགྲིག་ཟེར་དུས་ག་ལ་ཨ་ནི་ག་རེ་ཟ་མཐུན་སྒྲིལ་བྱེད་ཡག་གི་ཨ་ནི་བྱུང་ན་བསམ་གྱི་འདུག་འོ་ཡ། ད་གྱོད་ཟེར་ན་རྩོད་གཞི་བྱས། འདུམ་ཟེར་ན་འཆམ་མཐུན་བཟོ་བ་ཡང་འདུམ་འགྲིག་ཟེར་བ། འོ་དེ་རེད། འདུམ་ཞིག་ཐུབ་ན་སྙམ་ཡང་། ང་གཅིག་པུ་ཟེར་མི་ཤེས་པས། ད་ཡིན་ནའི་ང་གཅིག་པུ་གིས་ཨ་ནི་ལས་ཡོང་ཡ་ཞིག་མི་འདུག་རེད་བ། གྲོགས་པོ་ཁྱོད་ཀྱང་བྱ་ཡི་ནང་ནས་བསམ་པ་དང་བློ་གྲོས་ཆེ་བ་ཞིག་ཡིན་པས། ད་ཁྱེད་རང་བྱ་ཕོ་ཁྱེད་རང་ཨ་ནི་བྱ་ཡི་ནང་ནས་བསམ་བློ་རྒྱ་ཆེན་པོ་གཏོང་མཁན་ད་ནང་བཞིན་གྱི་བློ་གྲོས་ཆེན་པོ་གྲས་ཤིག་རེད། རང་རེ་གཉིས་མཉམ་རུབ་ཀྱི་སྒོ་ནས་འདུག་པ་ཞིག་བྱས་ན་བསམ་པ་ཡིན། བྱས་ཙང་ང་རང་གཉིས་ཆ་མཉམ་དུ་ལ་རུབ་ནས་ཨ་ནི་དུམ་གྲ་ཅིག་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད། ད་ལྟར་ད་ཇི་ལྟར་བཟང་ཟེར་བ་ད་ང་ཚོ་གཉིས་ག་འདྲས་བྱས་ན་ཡག་གི་རེད། འོ་ད་འདི་ལ་འདུག་པ་ད་རི་བོང་གིས་རེད་བ། ད་འདི་ལ་དེ་ཕོ་གིས་ལན་རྒྱག་དགོས་རེད་བ། དེ་ཕོས་སྨྲས་པ་ཟེར་ད་དེ་ཕོ་གིས་ལབ་པ་རེད། དེ་ལྟར་གྲོགས་པོས་སྨྲས་པ་ལྟར་ང་རང་ཡང་བྱ་རྣམས་ལ་ང་གཅིག་པུ་ཟེར་བ་བདེ་བ་རང་ཞིག་མ་བྱུང་། ད་གྲོགས་པོ་ཁྱེད་ལབ་པ་ནང་བཞིན་གྱི་བྱ་གཅིག་པུ་ལ་ཡང་ང་གཅིག་པུ་ལབ་ན་བདེ་བོ་རང་མི་འདུག་ད་རང་རེ་གཉིས་ཐུན་མོང་ནས་དེ་ལྟར་བྱུང་ཚེ་ཤིན་ཏུ་ལེགས་པས། ད་ང་ཚོ་གཉིས་ཆ་གི་ཐུན་མོང་གི་ཐོག་ནས་འདུམ་འགྲིག་བྱེད་ཐབས་ཅིག་བྱས་པ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ད་དེ་ནས་སྔ་སོར་བྱ་སྤྲེལ་སོ་སོར་འདི་ལྟར་བྱེད་རྒྱུ་ཡིན་གྱི་སྐད་ཆ་ཞིག་ལབ། ད་ང་ཚོ་གཉིས་འདུམ་འགྲིག་ག་འདྲ་སེ་བྱེད་ཀྱི་ཡིན་པས་ཟེར་ན། ད་ཐོག་མ་ང་ཚོའི་བྱ་དང་སྤྲེའུ་གཉིས་ས་ལ་འགྲོ་ནས་ད་ཁྱེད་རང་གཉིས་འདུམ་འགྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདུམ་འགྲིག་ཅིག་བྱེད་རོགས་ཅེས་ལབ་ན་ཨ་ནི་ཡང་སྔ་སོར་ཡང་སྔ་མ་ཐོག་མ་ད་འདི་འདྲ་ཞིག་ལབ་ན་ཨ་ནི་ཡག་གི་རེད། རེད་བ། དེ་ལ་ཕྱོགས་གཉིས་ཀར་དགའ་ན་འདུམ་འགྲིག་བྱེད་ལུགས་གབ་ལྟ་ཆོག་ཟེར་བའི་གབ་ཟེར་དུས་སྐབས་ལ་གབ་ཟེར་ན་སྤྱིར་བཏང་གནས་ཀྱི་བྱམས་བཤམས་ལ་གབ་ལབ་པ་རེད། ད་ལན་ཐུབ་པའམ་ཁོམ་པ་རེད་བ། ད་ང་ཚོ་གཉིས་ག་འདྲ་ཞིག་འདུམ་འགྲིག་བྱས་ལ་ག་འདྲ་ཞིག་ཐུབ་ཀྱི་འདུག་ག་འདྲ་ཞིག་བྱེད་ཐུབ་ཀྱི་འདུག་དེ་འདྲས་ལྟ་ཆོག་ལབ་པ་རེད། ཐོག་མར་ཁོང་གཉིས་བྱ་ཚོགས་ཀྱི་དབུས་སུ་ཕྱིན་ནས་རི་བོང་བློ་ལྡན་གྱིས་འདི་སྐད་ཅེས་སྨྲས་སོ། ད་ཁོ་ཚོ་གཉིས་མཉམ་དུ་ལ་འགྲོ་ནས་ཐོག་མ་སུའི་རྩ་ལ་འགྲོ་བ་རེད་ཟེར་ན་བྱ་ཡི་ཚོགས་རྩ་ལ་འགྲོ་ནས་ཨ་ནི་ག་ལབ་པ་རེད་ཟེར་ན་རི་བོང་བློ་ལྡན་གྱིས་སྐད་ཆ་ཞིག་བཤད་པ་རེད། ད་འདི་རེད་ད། ཀྱེ་ཀྱེ་འདབ་ཆགས་ཚོགས་རྣམས་ཚུར་ལ་གསོན་དང་གསོན་ཟེར། ད་འདབ་ཆགས་བྱ་དེ་ཚོ་ཨ་ནི་ཚུར་ལ་གསོན་དང་། འདི་ལོ་བྱ་དང་སྤྲེའུ་གཉིས། ད་ལོ་འདི་ལ་བྱ་དང་སྤྲེའུ་གཉིས། འཁོན་དོན་མེད་པར་འཁོན་རྩོད་བྱུང་། འཁོན་ཟེར་ན་སྡང་བའམ་མ་དགའ་བ་ལ་ང་གཉིས་འཁོན་བསྡད་ཡོད་རེད་ཟེར་ན་ང་གཉིས་མ་དགའ་བ་ཆགས་བསྡད་ཡོད་ལབ། ད་ད་ལོ་ལ་ཨ་ནི་འཁོན་དགོས་ཡ་དོན་དག་རྩ་བ་ཉིད་ནས་མེད་པ་ཅིག་ལ་འཁོན་གྱི་རྩོད་ཅིག་བྱུང་བ་རེད། ལབ་གཞི་མེད་པར་ལབ་གཞི་བྱུང་ཟེར། ལབ་གཞི་ཟེར་ན་བརྗོད་གཞི། ལབ་ཟེར་ན་ང་ཚོ་ལབ་པ་ནི་ཁ་ནས་ལབ་པ་སྐད་ཆ་བཤད་པ་རེད། ལབ་གཞི་ཟེར་ན་ལབ་བརྗོད་ཡག་གི་གཞི། གཞི་རྩ་མེད་ནས་ལབ་ཡག་གི་བརྗོད་ཡག་གི་གཞི་རྩ་མེད་ནས་གཞི་རྩ་ཅིག་བྱུང་བ་རེད། འགྱོད་རྩ་ཆུང་ལ་རྩེ་མོ་རྒྱས། འགྱོད་རྩ་ཟེར་ན་ག་རེ་ཟེར་ན། གྲོ་གཞི་དེ་ཆུང་ཆུང་ཅིག་རེད་དེ། རྩོད་གཞི་དེ་ཆུང་ཆུང་རེད་དེ། ཡིན་ན་ཡང་ད་རྩེ་མོ་རྒྱས་འགྲོ་ཡི་ཉེན་ཁ་ཡོད། དེ་འདྲ་བྱུང་ནས་རེ་ཞིག་སོང་། འོ་ད་དེ་འདྲའི་བྱས་ནས་ཕལ་ཆེར་དུས་ཚོད་ག་ལ་གང་འཚམ་ཅིག་ཕྱིན་སོང་། ད་དུང་འགྲིག་པའི་དུས་མ་འབྱོར། ད་ལྟ་ཡང་ཨ་ནི་འགྲིག་ཡག་གི་དུས་ཚོད་ད་དུང་སླེབས་མི་འདུག། དེ་མཐོང་རི་བོང་བློ་ལྡན་དང་། ཁྱིམ་བྱ་དེ་ཕོ་བློ་མ་བདེ། འོ་ད་དེ་འདྲའི་གི་ཨ་ནི་མ་འགྲིག་པ་ཅིག་མཐོང་ཡོང་དུས་སྐབས་ལ་ཨ་ནི་ང་རི་བོང་བློ་ལྡན་དང་ཨ་ནི་ཁྱིམ་བྱ་དེ་ཕོ་གཉིས་བློ་མ་བདེ་བའི་གནས་ཚུལ་ཅིག་ཆགས་སོང་། མ་བདེ་རྒྱུ་མཚན་ཤོད་ཟེར་ན། ཁྱེད་གཉིས་ག་རེ་བྱས་ནས་སེམས་པ་མ་བདེ་བ་འདུག་ཟེར་རྒྱུ་མཚན་བཤད་ཤོག་ལབ་པ་ཡིན་ན། ལུང་པ་འདི་ཡི་བྱ་བྱིའུ་གཉིས། མ་འགྲིག་ངང་ནས་ལུས་སོང་ན། གལ་སྲིད་ལུང་པ་འདི་ཡི་ནང་ལ་གནས་བསྡད་པའི་གི་ཨ་ནི་བྱ་དང་སྤྲེའུ་གཉིས་ནས་ཨ་ནི་མ་འགྲིག་པ་བྱས་ནས་རྒྱུན་རིང་པོ་ཞིག་ལུས་པ་ཡིན་ན་ཟེར། ཁ་ཕོ་ཡུལ་ཁམས་ཐམས་ཅད་ཀྱི། བྱ་བྲལ་མ་ལུས་འཁོན་དུ་གྱུར། ད་དེ་འདྲའི་རྒྱུན་རིང་པོ་ཞིག་ལུས་པ་ཡིན་ན་ཨ་ནི་བས་ཁོ་རང་མ་འོངས་པ་ལ་ལུང་པ་འདིའི་ནང་ལ་ཡོད་པའི་བྱ་དང་སྤྲེའུ་སེམས་ཡོངས་རྫོགས་ཨ་ནི་ཕྱོགས་ཕྱོགས་ཀྱི་འགྲོ་ནས་ཨ་ནི་ཉེན་ཁ་ཆེན་པོ་ཞིག་བྱུང་། འཁོན་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞིག་འདུག། མ་ཚད་བྱ་དང་རི་དྭགས་སོགས། ཕལ་ཆེར་འཁོན་པའི་རྒྱུ་རུ་འགྲོ། དེ་མ་ཟད་པའི་ཨ་ནི་བྱ་དང་སྤྲེའུ་དེ་ཚོ་དམིགས་བསལ་གྱི་ཨ་ནི་འཁོན་འགྲོ་ཡག་གི་ཉེན་ཁ་ཞིག་འདུག། ཅི་དགར་ཀུན་ལ་དགྱེས་ཁ་ས་འགྲོ། དེ་བྱུང་འཇིག་རྟེན་བཀྲ་མ་ཤིས། ད་དེ་འདྲ་ཞིག་བྱུང་བ་ན་ཨ་ནི་ཡུལ་ནང་ལ་ཨ་ནི་བཀྲ་མ་ཤིས་པ་ཡོང་གི་རེད། དེ་བས་འདུམ་ཞིག་བྱེད་གྱུར་ན། དེ་བས་ཨ་ནི་འདུམ་འགྲིག་ཅིག་བྱས་པ་ཡིན་ན་ཅི་དགར་ཀུན་ལ་དགེ་ཞིང་དེ་ལེགས་སམ། སྤྱི་ལ་ཡག་པོ་ཡོད་རེད། སྒེར་ལ་ཡག་པོ་ཡོད་རེད། དེ་བསམ་ངེད་གཉིས་ཡོང་ལེ་ཡིན། དེ་འདྲའི་བསམ་ནས་ང་ཚོ་གཉིས་བྱ་ལ་ཁར་ས་རི་བོང་དང་བྱ་དེ་ཕོ་ང་གཉིས་སླེབས་པ་ཡིན། དེ་སྐད་ཟེར་བ་དང་། འོ་ད་དེ་འདྲའི་ཞིག་རི་བོང་གིས་སུ་ལ་ལབ་པ་རེད་ཟེར་ན་བྱ་ཡི་ཚོགས་ལ་དེ་འདྲའི་ཞིག་ལབ་པ་རེད། ད་དེ་ཡིག་ཆུང་ནང་ལ་ཁྱེད་རང་ཚོ་ཀློག་དེབ་ནང་གཟིགས་པ་ན་རི་བོང་བློ་ལྡན་གྱིས་བྱ་ཚོགས་ལ་འགྱོད་རྩ་ཆུང་ཆུང་ཆེན་པོ་ཆགས་ན་ཡག་པོ་མེད་པ་ཡག་པོ་ཡོད་མ་རེད། ངེད་གཉིས་བར་འདུམ་བྱེད་པར་ཡོང་ལོ་གསུངས། བྱས་ཙང་ང་ཚོ་གཉིས་ཁྱེད་རང་གཉིས་འདུམ་འགྲིག་བྱེད་ཡ་ལ་ནི་ཡོང་བ་ཡིན་ཟེར་ན་ད་རྡོག་རྡོག་འདི་གསུང་དགོས་རེད། རེད་པ། ད་བྱའི་ཚོགས་ལ་ལབ་རེད་པ། བྱ་ཆེན་རྣམས་ཀྱི་ཐུགས་ལ་བབས་ནས། ད་བྱ་ཆེན་པོ་དེ་ཚོ་ཨོ་དངོས་གནས་རེད་ཟེར་ནས་ཐུགས་ལ་བབས་ནས། རེད་པ། རེད་པ། དེ་ལ་བརྟེན་ནས་བྱ་འབྲིང་དང་བྱ་ཆུང་རྣམས་གྲོས་མོལ་གྱུར་ནས། ད་བྱ་དང་བྱ་དེ་ཚོ་ཨ་ནི་ཕར་ཚུར་ལ་ཨ་ནི་གྲོས་བསྡུར་བྱས་པ་རེད། གཏམ་ལན་བསླབ་བྱ་ཁོང་མོ་འདི་སྐད་སོགས་སུ། ད་ཁོ་ཚོ་གཉིས་ལ་ཨ་ནི་གཏམ་ལན་བསླབ་བྱ་ཁོང་མོ་གིས་ཨ་ནི་གཏམ་ལན་ཨོ་ད་འདི་འདྲ་ལབ་པ་རེད། འོ་ད་བསླབ་བྱ་གོང་མོ་འདི་རེད། བྱ་གོང་མོ་འདི། འོ་ད་བྱ་གོང་མོ་གིས་འོ་ད་འདི་འདྲ་ལབ་པ་རེད། ག་ལབ་པ་རེད་ཟེར་ན་ལ། ཀྱེ་ཀྱེ་རི་བོང་དང་དེ་ཕོ་ཚུར་ལ་གསོན། ད་རི་བོང་དང་དེ་ཕོ་གཉིས་ཆ་ཨ་ནི་ང་ལ་ཉན་རོགས་གྱིས། ཁྱེད་རྣམ་གཉིས་བསམ་དཀར་གངས་རི་འདྲ། ཁྱེད་རང་གཉིས་ཀྱི་བསམ་པ་དེ་དངོས་གནས་དྲང་གནས་དཀར་པོ་དང་དཔེ་གངས་རི་འདྲ་པོ་ཞིག་རེད། གངས་རི་ལས་ཆུ་རྒྱུན་བབས་པ་དེ། གངས་རི་ནས་ཨ་ནི་འདུག་ཆུ་བྱུང་བ་དེ། རྩྭ་ཤིང་དང་ནགས་ཚལ་ཀུན་ལ་ཕན། བྱས་ཙང་གངས་རི་ནས་ཆུ་ཡོང་། ཆུ་དེ་སུ་ལ་ཕན་གྱི་རེད་ཟེར་ན། རྩ་བ་ཤིང་དང་ས་ཆ་དང་ཚང་མ་ལ་ཨ་ནི་ཕན་གྱི་རེད། དེ་ཡིན་ཀྱང་འགྱོད་ཀྱི་རྩ་བ་དེ། དང་པོ་སུ་ཡིས་ལེན་ཟེར་ན། ད་དེ་འདྲ་རེད། ཁྱེད་རང་གཉིས་དངོས་གནས་དྲང་གནས་སེམས་པ་དཀར་པོ་བྱས་ནས་ང་ཚོ་འདུམ་འགྲིག་བྱེད་ག་དེ་ཡོང་པ་རེད། ཡིན་ན་ཡང་དེ་ཐོག་མ་ལེན་པ་དེ་སུ་རེད་ཟེར་ན། ལེན་པ་ཟེར་དུས་སྐབས་ལ། ཨོ། ལེན་པ་ཟེར་དུས་སྐབས་ལ་རྐྱེན་རྩ་ལབ་པ་རེད། ཨོ། ཁྱེད་རང་ལས་ཀ་འདི་སྡུག་ཅག་ཆགས་པ་ན་ལེན་པ་ཁྱེད་རང་ཡིན་ད་ཟེར། རྐྱེན་རྩ་ཁྱེད་རང་བྱུང་བ་ཁྱེད་རང་ཡིན་ད་ཟེར། འོ་དེ་རེད་པ། ཨོ་ཡ། དང་པོ་སུ་ཡིས་ལེན་ཟེར་ན། ད་དེའི་རྐྱེན་རྩ་བྱུང་དགོས་ཀྱི་ལེན་པ་དང་པོ་དེ་རྐྱེན་རྩ་སུའི་རེད་ཟེར་ན། བྱ་ཡིས་མ་ལེན། བྱ་ཡི་ལས་ཀྱིས་ཨ་ནི་བྱུང་རྐྱེན་དེ་བཟོས་ཡོད་མ་རེད། དེ་བྱུང་རྩ་དེ་སུའི་རེད་པ་ཟེར། སྤྲེའུས་ལེན། དེ་ཡོང་ཡག་གི་གཞི་རྩ་དེ་སྤྲེའུས་བཟོས་པ་རེད། ད་འདུམ་ལ་འགྲིག་དང་མི་འགྲིག་དེ་དེ་འདྲ་ཡིན་དུས་ཙང་ནས་ད་ལྟ་འདུམ་འགྲིག་བྱེད་ཡ་དེ་འགྲིག་དང་མ་འགྲིག་དེ་ལ། འགྲིག་དང་མ་འགྲིག་དེ་ ཁོང་སྤྲེའུ་ཚོགས་ལ་བཀའ་འདྲི་མཛོད། ང་ཚོ་འགྲིག་གི་འདུག་ཡིན་ན་གཙོ་བོ་སུ་ལ་སྐད་ཆ་དྲིས་དགོས་རེད་ཟེར་ན། ཁོང་ཚོས་སྤྲེའུ་དེ་ཚོ་ལ་ཨ་ནི་སྐད་ཆ་དྲིས་དང་། ཁོང་སྤྲེའུ་འདུམ་ལ་ཉན་ཟེར་ན། ངས་འདབ་ཆགས་ཀྱིས་མི་ཉན་ཟེར་དོན་མེད། གལ་སྲིད་སྤྲེའུ་གིས་འགྲིག་གི་ཡོད་ན་ཨ་ནི་ང་ཚོས་འགྲིག་གི་མེད་རེད་ཟེར་རྩ་བ་ཉིད་ནས་ལབ་ཀྱི་མེད། ང་ཚོས་འགྲིག་གི་རེད། རེད་བ། དེ་མི་ཟེར་ཟེར་བའི་རྒྱུ་མཚན་ཤོད་ཤོག་ཟེར་ན། དེ་ཨ་ནི་རྒྱུ་མཚན་ཤོད་ཤོག་ལབ་ན་ཨ་ནི་ག་ཡོད་རེད་ཟེར་ན། སྡུག་སྤྲེའུར་སྐྲག་པ་མ་ཡིན་ཏེ། སྤྲེའུ་དེ་ཚོ་ལ་ཞེད་ཀྱི་དེ་མི་འདུག་སྐྲག་པ་ལ་ནི་ཞེད་པ་རེད་བ། སྐྲག་གི་དེ་མི་འདུག་ཟེར་ལབ། སྡུག་སྤྲེའུ་དེ་ཚོ་སྐྲག་པ་མ་རེད་དེ། རེད་པ། སྐྲག་པ་མ་ཡིན་ཏེ། མི་ལ་མི་དགོ་འཁྲུག་པ་རེད། ཤིང་ལ་མི་དགོ་འཛེར་བ་རེད། འདི་གཏམ་དཔེ་དེ་ཡག་པོ་ཡོད་ད་ཁྱེད་ཚོ། མི་ལ་མ་དགོ་བ་དེ་འཁྲུག་པ་རེད། ཡོད་ད་འཁྲུག་པ་ང་ཚོ་སུས་དགོ་མ་རེད་པ། འཁྲུག་པ་བརྒྱབ་ན་ཨ་ནི་རྒྱབ་འགལ་བརྒྱབ་པ་ཡིན་ན་ཨ་ནི་རང་བཞིན་ཚང་མ་སྐྱིད་པོ་མ་འགྲོ་ཆགས་ཤོར་རེད། བྱས་ཙང་མི་ལ་མ་དགོ་བ་དེ་ག་རེ་ཟེར་ན་ཨ་ནི་རྒྱབ་འགལ་བརྒྱབ་པ་དེ་རེད། ཤིང་ལ་མི་དགོ་འཛེར་བ་རེད། དེ་བ་ཤིང་དངོས་གནས་དྲང་གནས་ང་ཚོ་ཅོག་ཙེ་བཟོ་ན་ག་རེ་བཟོ་སྒོ་བཟོ་ན་ག་རེ་ཡིན་ན་ཡང་འཛེར་བ་ཡོད་ན་ཤིང་དེ་འཕྲོ་བརླག་བཏང་དགོས་རེད། བྱས་ན་ཤིང་ལ་མ་དགོ་བ་དེ་འཛེར་བ་རེད། སེམས་ལ་མི་དགོ་སྡུག་བསྔལ་རེད། ད་ང་ཚོའི་གཙོ་བོ་སེམས་ལ་ག་རེ་མ་དགོ་ཡ་དེ་ག་རེ་ཟེར་ན་སྡུག་བསྔལ་རེད། དགོ་བ་དེ་ག་རེ་ཟེར་ན་བདེ་བ་རེད། འོ་དེ་བྱས་ཙང་ད་འདི་འདྲས་ཡིན་དུས་ཙང་ནས་ལབ་རེད། རེད་བ། བྱས་ཙང་ང་ཚོ་སྤྲེའུ་ལ་སྐྲག་གི་མི་འདུག་སྟེ། ང་ཚོ་ཕན་ཚུན་གཉིས་ཆ་སེམས་ནང་ལ་བདེ་བ་ཅིག་བྱུང་ན་བསམ་ནས་ཨ་ནི་སྐད་ཆ་དེ་བཤད་པ་ཡིན་ལོ། དོན་དེ་ལ་བསམ་ནས་ཟེར་བ་ཡོད། ད་དེ་འདྲ་ཞིག་ལ་བསམ་ནས་ཨ་ནི་ཞྭ་གོང་ནས་སྐད་ཆ་བཤད་དགོས་རྒྱུ་མཚན་འདི་ཡིན། དེ་རྣམ་པ་གཉིས་ཀྱི་ཐུགས་ལ་ཞོག་ད་དེ་འདྲའི་གང་ཡིན་ནས་ཨ་ནི་བྱ་གཉིས་བ་བྱ་ཁྱེད་རང་ཚོ་དེ་ཨ་ནི་ཐུགས་ལ་བཞག་རོགས་བྱེད། ག་ས་དེ་པོ་དང་རི་བོང་གཉིས་ཐུགས་ལ་བཞག་རོགས་བྱེད། དེ་སྐད་ཟེར་བ་དང་། གླ་བྱ་གོང་མ་དང་སྤྲེའུ་ལེན་པ་དང་། ཡིན་ན་ཡང་སྤྲེའུ་སྐྲག་པ་མིན་ཡང་། འགྱོད་དང་ཁ་མཆུ་མེད་ན་དགའ་བའི་འདུམ་འགྲིག་བྱེད་འདོད་པའི་རྣམ་འགྱུར་བསྟན། བྱས་ཙང་ད་རྣམ་འགྱུར་དེ་རེད་སྟོན་སོང་། ད་བྱ་དང་སྤྲེའུ་བར་འདུམ་འགྲིག་ཡོང་ཡ་གི་འདོད་པའི་རྣམ་འགྱུར་བསྟན་སོང་བ་བྱ་ཡི་ཕྱོགས་ནས་འོ་དེ་དེ་རེད། ཁོང་གཉིས་སྤྲེའུ་སར་ཕྱིན་ནས་འདི་གྲལ་ཚར་ལ་ད་འགྲོ་ཚར་སོང་། ད་ཁོང་ཚོ་གཉིས་ག་བ། ཁོང་ཚོ་གཉིས་སུ་རེད། ཁྱིམ་བྱ་དེ་པོ་དང་རི་བོང་གཉིས། ཨ་ནི་ག་བ་ལ་འགྲོ་བ་རེད། ད་ད་ལྟ་བྱ་ཡི་ཚོགས་ལ་འགྲོ་ནས་ཨ་ནི་གླ་བྱ་གོང་མ་གིས་ལན་རྒྱག་པ་རེད། ང་ཚོས་ཀྱི་འགྲིག་གི་རེད། ང་ཚོའི་ཕྱོགས་ནས་འདི་འདྲའི་འདུམ་འགྲིག་བྱེད་ཀྱི་འདོད་པ་ཡོད། ཡིན་ན་ཡང་ད་གཙོ་བོ་དེ་སྤྲེའུ་ཚོ་ལ་སྐད་ཆ་དྲིས་ཤོག་གསུངས། ད་ཁོང་ཚོ་སྤྲེའུ་རྩར་འགྲོ་ནས། རེད་པ། ད་ཁོང་ཚོ་གཉིས་སྤྲེའུ་རྩར་འགྲོ་ནས་སྤྲེའུ་ལ་ཟེར་སྐད་བཤད་འོ་ད། ཀྱེ་ཀྱེ། སྤྲེའུ་རྒན་གཞོན་བར་མ་ཀུན། ད་སྤྲེའུ་རྒན་པ་དང་གཞོན་པ་དང་ཚང་མ། རེད་པ། ཐུགས་མ་ཡེངས་ད་ཅིག་གསན་པར་ཞུ། ཆེན་པོ་ཞིག་ཨ་ནི་ང་ལ་གསན་རོགས་བྱེད། རི་འདི་ལ་འཁོར་བའི་འདབ་ཆགས་ཀུན། རི་འདི་ལ་ཨ་ནི་འཁོར་བསྡད་པའི་གི་འདབ་ཆགས་ཟེར་ན་ད་བྱ་ཚང་མ། སྡེར་ཆགས་གཅན་གཟན་མ་ལུས་པ། སྡེར་ཆགས་ཟེར་ན་སྡེར་མོ་ཡོད་དེ་གི་ལབ་ར། འོ་ཡ། སྡེར་ཆགས་ཟེར་ན་སྲོག་ཆགས་སྡེར་མོ་ཡོད་དེ་གིན། སྡེར་མོ་ཡོད་དེ་གིན་གྱི། ཨ་ནི་དཔེར་ན་བྱ་དེ་ཚོ་ཡོད། སྡེར་མོ་ཡོད་རེད། ད་ནང་བཞིན་གྱི་བྱ་གཅན་གཟན་རིགས་ཚང་མ་ལ་སྡེར་མོ་ཡོད་རེད་བ། འོ་དེ། སྡེར་ཆགས་གཅན་གཟན་མ་ལུས་པ་སུས་ཀྱང་བོར་བ་མ་རེད་དེ། རེད་བ། སྡེར་ཆགས་སེམས་ཅན་ཐམས་ཅད་སོ་སོའི་ས་ཆ་གང་ལ་སུས་ཀྱིས་བོར་བ་མ་རེད་དེ་ལ། ལས་ཀྱི་དབང་གིས་སྐྱེས་པ་རེད། ད་སྔོན་སྐད་ཆ་འདྲ་བོ་འདྲ་བོ་བཤད་སོང་བ། ལས་ཀྱི་དབང་གིས་ཚང་མ་ག་བ་ལ་ཡོད་པ་ཡིན་ན་ཡང་ལས་ཀྱི་དབང་གིས་སྐྱེས་པ་རེད། སྐྱེས་ནས་སྔར་ནས་འགྲོགས་པ་རེད། སྐྱེ་བ་མ་ཟད་སྔ་མ་ནས་ད་དུང་བར་དུ་ཨ་ནི་ང་ཚོ་ཚང་མ་གཅིག་གཅིག་སོ་སོའི་ས་ཆ་ལ་འགྲོགས་ནས་བསྡད་པ་རེད། ད་དུང་ཡུན་དུ་འགྲོགས་རྒྱུ་རེད། ད་དུང་ཡང་མ་འོངས་པ་ལ་ཨ་ནི་འགྲོགས་རྒྱུ་རེད། དེ་ཡིན་དང་དེ་ཡིན་ན་དགོས་མེད་ལབ་གཞི་དེ། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དགོས་པ་མེད་པའི་གི་ལབ་གཞི་དེ་སང་རྩོད་གཞི་དེ། ད་ཕྱིན་ཆད་སྤྲིན་བྲལ། ད་ཕྱིན་ཆད་ཉི་མ་སྤྲིན་བྲལ་ཞིག་ད་ང་འདི་ད་ལྟའི་རྩོད་པ་བྱུང་བ་དེ་ག་འདྲ་ཞིག་ཟེར། ནམ་མཁའ་ལ་སྤྲིན་མེད་པ་ནང་བཞིན་གྱི་གཙང་མ་གཙང་རྐྱང་ཅིག་བྱུང་ན། སྤྲིན་བྲལ་ཞིག་བྱུང་ན་བསམ་པ་ངེད་གཉིས་པོས། དེ་འདྲ་ཅིག་བྱུང་ན་བསམ་ནས་ཨ་ནི་ང་ཚོ་སུ་རི་བོང་དང་དེ་པོ་ང་གཉིས་ལ་གཉིས་པོས། སེམས་དཀར་དར་ཆ་འཕྱར་འཕྱར་བྱས། སེམས་དཀར་པོ་དངོས་གནས་དྲང་དར་དཀར་པོ་གནམ་ལ་འཕྱར་བ་ནང་བཞིན་གྱི་ཨ་ནི་འཕྱར་ནས་ཡོང་བ་ཡིན། འགྲིག་པ་འདུམ་པ་བྱུང་བསམ་ནས། ཨ་ནི་འདུམ་འགྲིག་ཅིག་བྱུང་བསམ་ནས་ཁོང་འདབ་ཆགས་རྣམས་ལ་ཞུས་པ་ལ། གཙོ་བོ་ང་ཚོ་འདབ་ཆགས་རྩར་འགྲོ་ཡིན། འདབ་ཆགས་ཚོ་ལ་ཡང་ཨ་ནི་སྐད་ཆ་ཞིག་དེ་འདྲ་ཞིག་ཞུས་པ་ཡིན། མི་འགྲིག་མི་ཉན་གསུང་མི་གསུང་ངོ་། ཁོ་ཚོ་གིས་འགྲིག་གི་མ་རེད། ཉན་གི་མེད། རྩ་བ་ཉིད་ནས་ལབ་ཀྱི་མི་འདུག་ད་སྤྲེལ་ཚོ་ལ་ཡང་དེ་བཞིན་དུ། ད་ནང་བཞིན་གྱི་ང་ཚོའི་རེ་བ་ལ་སྤྲེའུ་ཚོ་ཁྱེད་རང་ཚོ་ཡང་ཕལ་ཆེར་འགྲིག་གི་མ་རེད་གསུང་མདོག་ཁ་པོ་མ་རེད། འོན་ཀྱང་ཚང་མ་བློ་སེམས་བསྡུར། ཡིན་ན་ཡང་ཨ་ནི་སྤྲེའུ་ཚང་མ་ཨ་ནི་ཕར་ཚུར་ལ་ཨ་ནི་གྲོས་བྱས་ནས་ཨ་ནི་གྲོས་བསྡུར་རོགས་གྱིས། གྲོས་བསྡུར་གནང་རོགས་གྱིས། བསྡུར་ཟེར་ན་ཨ་ནི་ཕན་ཚུན་བསྡུར་བའི་གི་སྐུལ་ཚིག་རེད་པ། སྐུལ་ཚིག་བྱེད་གཏེ་བཀའ་མོལ་གནང་བར་ཞུ། བྱེད་བདེ་པོ་ཟེར་དུས་ག་ལ་བྱེད་གཏེ་ཟེར་ན་ཐག་གཅོད། ཐག་གཅོད་བདེ་པོ་བྱེད་བདེ་བའི་ཐག་བདེ་པོ་སྟབས་བདེ་པོ་རེད་པ། སྟབས་བདེ་པོ་ལས་སླ་པོ་བྱེད་བདེ་པོ། འོ་ད་དེ་འདྲས་ཀྱི་ཨ་ནི་ཐག་བཅད་ཅིག་བྱེད་རོགས། འོ་ད་ཁོ་ཚོ་གཉིས་སྤྲེའུ་རྩ་ལ་འགྲོ་ནས་ཨ་ནི་སྤྲེའུ་དེ་ཚོ་དེ་ཨ་ནི་སྤྲེའུ་དེ་ཚོ་ལ་ཁོ་ཚོ་གཉིས་སྐད་ཆ་བཤད་པ་རེད། ཨ་ཡ། དེ་ནས་ཨ་ནི་སྤྲེའུ་རྣམས། ད་སྤྲེའུ་རྣམས་ཨ་ནི་ག་རེ་ཟ། སྤྲེའུ་རྣམས་ནི་འདུམ་འགྲིག་ཅིག་བྱུང་ན་བསམ། ད་སྤྲེའུ་དེ་ཚོ་ཡང་ཨ་ནི་དངོས་གནས་འདུམ་འགྲིག་ཅིག་བྱུང་ན་བསམ་གྱི་ཡོད་རེད་བ། རེད་བ། སྤྲེའུ་རྣམས་སྔ་མ་ནས་འདུམ་འགྲིག་ཅིག་བྱུང་ན་བསམ་པ་བསམ་ཡོད་པ་ལྟར་སེམས་ལ་བབ་པ་ཁ་ཚེག་ཚེག་མིག་ཟུམ་ཟུམ་མཇུག་མ་རིལ་རིལ་དང་བཅས་པའི་སྒོ་ནས་འདི་སྐད་ཅེས་ཟེར་རོ། འོ་ད་སྤྲེའུ་དེ་ཚོ་དེ་སྔོན་མ་ནས་དངོས་གནས་དྲང་གནས་འདུམ་འགྲིག་ཅིག་བྱུང་ན་བྱ་དང་སྤྲེའུ་བར་རྩོད་གཞི་མེད་ན་འཆམ་པོ་བྱུང་ན་བསམ་ནས་ཨ་ནི་ད་ལྟ་སྐད་ཆ་འདི་བཤད་ཡོང་དུས་ག་ལ་ཨ་ནི་སྤྲེའུ་དེ་ཚོ་གིས་དགའ་དགའ་ནས་ཨ་ནི་ཁ་ཚེག་ཚེག་དང་མཇུག་མ་གཡུག་གཡུག་འོ་ད་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཟེར་ནས་ཨ་ནི་ག་རེ་ལབ་པ་རེད་ཟེར་ན། ཀྱེ་ཀྱེ་འདབ་ཆགས་ཁྱིམ་བྱ་དེ་ཕོ་དང་། རེད་བ། ད་འདབ་ཆགས་ཁྱིམ་བྱ་དེ་ཕོ་དང་། རི་བོང་བློ་ལྡན་ཚུར་གསོན། ད་རི་བོང་བློ་ལྡན་ཁྱེད་རང་གཉིས་ཚུར་ལ་གསོན་དང་། ཁྱེད་གཉིས་ཐུགས་བསམ་གསེར་དང་འདྲ། ཁྱེད་རང་གཉིས་ཀྱི་བསམ་པ་དེ་དངོས་གནས་དྲང་གནས་སེམས་པ་ཡག་པོ། ག་རེ་འདྲ་བོ་འདྲ་བོ་ཟེར་ན་གསེར་དང་འདྲ་བོ་འདུག་རེད་བ། གསེར་བཟང་པོ་ཁ་མདོག་ངོམ་ཡང་དགོས། གསེར་བཟང་པོ་ལ་ཁོ་ཁ་མདོག་འགྱུར་བ་ཡོད་མ་རེད། འདི་ངོམ་དགོས་རེད། རེད་བ། དེ་དགོས་ཀྱང་དགོས་ཏེ་བྱུང་ཡང་བྱུང་། དེ་ངོམ་དགོས་དགོས་རེད་ལ་ཨ་ནི་ཁྱེད་རང་ཚོ་ངོམ་ཀ་ཡང་སླེབས་བྱུང་། སེམས་བཟང་པོ་དེ་ལ་འོ་ད། ངས་བྱ་སྤྲེལ་ཚོགས་ཀྱི་འགྱོད་གཞི་དེ་ཁྱེད་གཉིས་ཀྱིས་འདུམ་པར་མཛད་ཟེར་ན། གལ་སྲིད་ང་ཚོའི་བྱ་དང་སྤྲེའུ་བར་གྱི་ཨ་ནི་རྩོད་གཞི་དེ་ཁྱེད་རང་གཉིས་ཀྱིས་འདུམ་འགྲིག་གནང་གི་ཡིན་ལབ་པ་ཡིན་ན། མི་འགྲིག་པ་ཡང་ཡོང་མདོག་མེད། ད་མ་འགྲིག་པ་ཞིག་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། རེད་བ། ཡོང་མདོག་མེད། ཤིང་ཁེ་བ་ཅན་གྱི་འབྱར་ལེ་ཡིན། གོས་རལ་བ་སྐུད་པས་འཚེམ་ལེ་ཡིན། ང་ཡ། ཤིང་ཁེ་བ་ཟེར་དུས་སྐབས་ལ་ད་གཏམ་དཔེ་རེད། འདི་ཡང་གཏམ་དཔེ་འདི་སྙིང་རྗེ་པོ་ཡོད་རེད། ཁྱེད་རང་ཚོ་ངག་ཐོག་ལ་ཞུ་ན་ཡག་པོ་ཡོད་རེད། ཤིང་ཁེ་བ་ཅན་གྱི་འབྱར་ལེ་རེད། ཤིང་གཅིག་གས་ཡོད་ན། སེར་ཀ་གས་དེ་ཡོད་ན། ག་རེ་གིས་འབྱར་གས་ཟེར་ཅན་ཟེར་ན། འབྱར་རྩི་གིས་ཨ་ནི་འབྱར་གྱི་འདུག་བ། འོ་འབྱར་རྩི་གིས་འབྱར་གྱི་འདུག་བ། ད་ནང་བཞིན་གོས་དེ་ཨ་ནི་རལ་བསྡད་པ་ཡོད་ན་ག་རེ་གིས་བཙེམ་གྱི་རེད་ཟེར་ན་སྐུད་པས་གིས་ཨ་ནི་ཁབ་ཀྱི་སྐུད་པ་ཁྱེར་ནས་བཙེམ་གྱི་འདུག་བ། དཔེ་དེ་ནང་བཞིན་གྱི་ད་ལྟ་བྱ་དང་སྤྲེའུ་གཉིས་ཨ་ནི་མ་འདུམ་པ་ཆགས་བསྡད་ཡོད་རེད། མ་མཐུན་པ་ཆགས་བསྡད་ཡོད་རེད། དེ་ཨ་ནི་སྐུད་པ་རྒྱབ་མཁན་ལྟ་བུ། འབྱར་རྩི་འབྱར་མཁན་འདྲ་བོ་དེ་སུ་རེད་ཟེར་ན་ང་ཚོ་གཉིས་ཡིན། ཁྱེད་རང་གཉིས་རེད་ལབ། ངས་བྱ་ལ་སྐྲག་ལེ་མ་ཡིན་ཏེ། ཡང་ཁོ་ཚོ་ལབ་པ་དང་ང་ཚོས་བྱ་ལ་དེ་སྐྲག་གི་མི་འདུག་ཁྱོད་བློ་ལྡན་གཉིས་ལ་བསམ་པ་ཡིན། གཙོ་བོ་གཙོ་བོ་ད་ལྟ་ཁྱེད་རང་གཉིས་བསམ་པ་དཀར་པོ་ཞེ་པོ་ཅིག་ཡོང་ནས་ཡིན་ཙང་ཨ་ནི་ཁྱེད་རང་ཚོ་ལ་བསམ་བློ་བཏང་བ་ཡིན། དཔེར་ན་མི་ལ་མི་རེ། ང་ཡང་འདི་ང་ཚོའི་གཏམ་དཔེ་ཅིག་རེད། མི་ལ་མ་རེ་གོས་ལ་རེ། ཁྱི་ལ་མ་རེ་ལྕགས་ལ་རེ་ཟེར། ད་དངོས་གནས་ཁོ་རང་དེ་རེད་དགོས་ས་བྱས་ན་དཔེར་ན་མི་དང་དུག་ལོག་གཉིས་སུ་གི་རེ་བ་སུ་ལ་རེ་བ་རྒྱག་དགོས་ཟེར་ན་མི་ལ་རེ་བ་རྒྱག་དགོས་རེད། དུག་ལོག་ལ་རེ་བ་རྒྱག་ཡ་ཞིག་མ་རེད། ད་ནང་བཞིན་གྱི་ཁྱི་དེ་ཁྱི་ཅིག་དེ་ལྕགས་ཐག་རིང་པོ་ཞིག་བཏགས་བྱས་ན་གཙོ་བོ་ཁྱི་དེ་ལ་ག་རེ་ཁྱི་དེ་གི་སོ་རྒྱབ་མ་ཡོང་ཕྱིར་ལྕགས་ཐག་ལ་ད་ཁྱེད་སྣང་སྲིད་མ་རེད་པ། ད་ལན་ག་ལ་བ་རེད་ཟེར་ན་མི་ལ་རེ་གི་མེད། འོ་ན་ཁྱི་ལ་རེ་ཟེར་ན་ཨ་ནི་གོས་ལ་རེ་གི་ཡོད། གོས་ཡང་ད་ནི་ཁྱི་ལ་ནི་རེ་གི་མེད། ལྕགས་ཐག་དང་རེ་གི་ཡོད་ཟེར་དུས་ག་ལ་དོན་དག་ངོ་མ་ཁོ་ཚོ་ལ་ཨ་ནི་ང་ཚོ་རེ་དགོས་རྒྱུ་མཚན་མེད། གཙོ་བོ་ཁྱེད་རང་གཉིས་ཀྱིས་ད་ལྟ་ལྷག་བསམ་དཀར་པོ་ཞིག་ཁྱེར་ནས་ཁྱོད་ཚོ་གཉིས་ལ་རེ་གི་ཡོད། རེད་པ། གོས་འདྲ་པོ་དེ་སུ་ཆགས་འདུག་ཟེར་ན། ཨ་ནི་དེ་པོ་དང་རི་བོང་། ལྕགས་འདྲ་བོ་དེ་སུ་ཡིན། དེ་པོ་དང་རི་བོང་། འོ་ད་དེ་འདྲས་བཤད་པ་ཡིན། མི་ལ་མ་རེད་མགོ་ར་གོ། ཁྱི་ལ་མ་རེད་ལྕགས་ལ་རེད། དེ་ཟེར་བ་སྔོན་གྱི་དཔེ་ལ་ཡོད། ད་དེ་འདྲའི་ལབ་པ་དེ་སྔར་སྔོན་མའི་དཔེ་ཁོ་རང་ལ་ཡོད་རེད་ལབ། དེ་ཟེར་བ་སྔོན་གྱི་དཔེ་ལས། ད་ཁྱེད་གཉིས་གཏམ་འགྲིག་མཛད་ཟེར་ན། ད་གལ་སྲིད་ཁྱེད་རང་གཉིས་ཀྱིས་དངོས་གནས་དྲང་གནས་གཏམ་འགྲིག་པ་ཅིག་བཟོས་པ་ཡིན་ན་ལབ། དྲང་པོ་ཚངས་པའི་ཐིག་བཞིན་དུ། ཐག་གཅོད་སྒོར་མོ་ལྔ་སྟེ་མཛོད། ད་གལ་སྲིད་ཁྱེད་རང་དངོས་གནས་དྲང་གནས་ང་ཚོའི་བར་ལ་འདུམ་འགྲིག་ཅིག་བྱུང་བ་བྱས་པ་ཡིན་ན་ནི། ཁྱེད་རང་གཉིས་ག་འདྲ་ཞིག་བྱེད་དགོས་ཀྱི་རེད་ཟེར་ན་ལབ། ཨོ་ཡ། ག་འདྲ་ཞིག་བྱེད་དགོས་ཀྱི་རེད་ཟེར་ན། ཨ་ནི་དྲང་པོ་ཚངས་པའི་ཐིག་བཞིན་མཛོད། ད་བླ་ཚངས་པའི་ཐིག་བཞིན་དེ་ཞེ་པོ་ཅིག་དྲང་པོ་ཡོད་པའི་དེ་ཞིག་ཨོ་དེ་འདྲ་བོ་ཞིག་དགོས་རེད། ཐག་གཅོད་དེ་ག་རེ་ཟེར་ན་སྒོར་མོ་ལྔ་འགྲོ། ང་ཚོ་སྒོར་མོ་དེ་རྒྱབ་དང་མདུན། མགོ་དང་རྔ་མ་འདུག་སེ་གཡུག་གཡུག་པ་ལ་ཐག་གཅོད་ཅིག་བྱེད་ཀྱི་རེད། སུ་ལ་ཐོབ་ལ། འོ་དེ་ནང་བཞིན་གྱི་ཐག་གཅོད་གསལ་པོ་ཞིག་དགོས། དེ་སྔོན་ལ་འགྲོ་སོང་ཨ། སྒོར་མོ་ལྔ་འདྲ་ཁོ་ཤེས་ཤིག་གྲུ་བཞི་ཤོ་འདྲ་བྱོས་ཤིག་ཟེར་བ། ངན་སྙོམས་གྲུ་བཞི་ཤོ་འདྲ་མཛོད། ད་ནང་བཞིན་གྱི་སྙོམས་པོ། ཕར་ལ་ཕྱོགས་གཏོགས་སུ་མ་འགྲོ། ཚུར་ཡི་ཁོངས་སུ་མ་འགྲོ་བ་བྱས་ནས། ཕྱོགས་སུ་མ་གཏོགས་པ་བྱས་ནས་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། ངན་སྙོམས་ཟེར་ན་དཔེ་མི་སྲིད་སྙོམས་པོ། ཐག་གཅོད་སྙོམས་པོ་ཞིག་བྱེད་དགོས་ཀྱི་རེད། དེ་བྱུང་ན་མི་འགྲིག་ཡོང་དོན་མེད། ད་དེ་འདྲའི་བྱས་པས་ན་ཨ་ནི་མ་འགྲིག་ཟེར་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཞེས་ཟེར་རོ། འོ་ད་འདི་ལབ་པ་རེད། སྤྲེལ་ཚོགས་ཀྱིས་ཀྱང་འདུམ་འགྲིག་བྱ་འདུན་ཡོད་པའི་སྐད་ཆ་ཞིག་བཤད་སོང་བ། ད་སྤྲེལ་ཚོགས་ཀྱིས་འོ་ད་ཕལ་ཆེར་འགྲིག་གི་རེད་ཟེར་ནས། ཁྱེད་རང་འདུམ་འགྲིག་བྱེད་ཡ། ཁྱེད་གཉིས་འདུམ་འགྲིག་བྱེད་ག་སླེབས་པ་རེད། ང་ཚོ་ཡང་འདུམ་འགྲིག་བྱེད་ཀྱི་འདོད་པ་ཡོད། ཡིན་ནའི་ཁྱེད་རང་ཚོ་འདུམ་འགྲིག་ག་རེ་བྱེད་ས། བླ་ཚངས་པའི་གི་ཐིག་ཤིང་འདྲ་པོ་ཞིག་བྱེད་རོགས་གྱིས། ཨ་ནི་ཡ་ཡོད་མེད་པའི་ཨ་ནི་ག་རེ་ཟེར། ཨ་ནི་ཤོ་འདྲ་ཞིག་བྱེད་རོགས་གྱིས་ལབ་སོང་བ། ད་འདུམ་འགྲིག་བསྟན་པ་རེད། དེ་ནས་རི་བོང་དང་དེ་པོ་གཉིས་ཕྱིར་ལོག་ནས་འདུམ་འགྲིག་བྱེད་ལུགས་གང་དགར་གྱི་སྐབས། ད་ཁོ་རང་གཉིས་ཕར་ལ་ལོག་ནས་བྱ་དང་ག་རེ་ཟེར། རི་བོང་དང་དེ་པོ་གཉིས་ཕར་ལ་ལོག་ནས་ད་ན་ནིང་འདུམ་འགྲིག་ག་འདྲ་ཞིག་བྱེད་ཀྱི་ཡོད་མེད། ཁོ་རང་གཉིས་དེ་འདུག་སྐད་ཆ་བཤད་པ་རེད། ད་སྐད་ཆ་བཤད་པ་རེད། རི་བོང་གིས་སྨྲས། ད་རི་བོང་ཁོ་རང་གཉིས་ཀྱིས་བཤད་པ། ད་རི་བོང་གིས་སྨྲས་པ། ད་རི་བོང་གིས་གྲོགས་པོ་ཚུར་ལ་གསོན་དང་། གྲོགས་པོ་ཁྱེད་ཚུར་ལ་གསོན་དང་། ད་ལན་གྱི་ལབ་གཞི་འདི་མཐར་བདེན་པ་ཆེ་བ་བྱ་ལ་འདུག་ཀྱང་། ད་ལན་གྱི་ད་ལྟ་རྩོད་གཞི་བྱུང་ཡག་གི་གཞི་རྩ་གཙོ་བོ་བདེན་པ་དེ་སུ་ལ་འདུག་ཟེར་ན། ཨ་ནི་བྱ་ལ་འདུག་གཙོ་བོ་དེ་བྱ་ལ་འདུག་རེད་བ། འདུག་ཀྱང་ཕྱིན་ཆད་སྤྲེའུ་ལ་རི་སྐྱེས་ནས། ཕྲན་བུ་ལྟོ་རྟེན་ལ་མ་སྤྲད་ན། ལྟོ་ཚིགས་ཕྱིས་པའི་ཚོད་མི་འདུག་པས། རེད་བ། ད་ཡིན་ན་བདེན་པ་ད་བྱ་ལ་འདུག་ད་ད་ལན་སྦྱིན་པ་དེ་ལ་འདུག་ལབ་ནས་ཨ་ནི་ཐག་གཅོད་བྱས་ན་ཕལ་ཆེར་འགྲིག་ས་མ་རེད། ང་ཚོས་སྤྲེའུ་ལ་ཡང་བསམ་བློ་བཏང་ནས་སྤྲེའུ་དེ་ཚོ་གི་འཚོ་རྟེན་སྣོན་མ་ཡོང་ཡག་གི་ཆེད་དུ་ཨ་ནི་ང་ཚོས་ས་སྣོན་མ་ཅིག་སྤྲད་དགོས་ཡ་ཅིག་ཕལ་ཆེར་ཆགས་ས་རེད། རེད་བ། ལྟོ་ཚིགས་ཟེར་ན་ལྟོ་ལ་བརྟེན་ནས་འཚོ་གནས་ཐུབ་པ་ས་ཆ་ཞིག་ད་དུང་ཁོ་འདང་གི་ཡོད་མ་རེད་བ། འོ་ཡ། ཕྱིས་པ་ཟེར་ན་འཚོ་ཐབས་བྱེད་པའི་དོན། འོ། ལྟོ་ཚིགས་ཕྱིས་པའི་ཚོད་མི་འདུག་པས། ད་ཕལ་ཆེར་ཁོ་ཚོ་ཨ་ནི་ལྟོ་རེད་པ། དེ་འདྲ་ཞིག་ལ་འཚོ་རྟེན་བརྟེན་ནས་ཨ་ནི་ཁོ་ཚོ་གི་མི་ཚེ་དེ་སྐྱེལ་ཁག་པོ་ཞེ་དྲག་ཡོང་ས་རེད། ས་ཆ་སུམ་ཟུར་གཅིག་སྤྲད་ནས། ད་བྱ་ཡི་ས་ཆ་ནས་སུམ་ཆ་གཅིག་ལ་ས་ཆ་གཅིག་ཟུར་བུ་གསུམ་ལ་བཏང་ནས་ཆ་གཅིག་ཨ་ནི་སུ་སྤྲད་ན་ཨ་ནི་སྤྲེའུ་དེ་ཚོ་ལ་སྤྲད་ན་ག་འདྲ་འདུག་སྤྲད་ནས་དེ་ནས་ཧམ་ཟོས་བྱེད་མི་ཆོག་པ་ཞིག་བྱས་ན་འདབ་ཆགས་ཀྱིས་ཉན་ཨེ་ཡོང་ཇེ་ལེགས་ཟེར་བས། ད་དེ་འདྲ་ཞིག་བྱས་ན་ཨ་ནི་འདབ་ཆགས་དེ་ཚོ་གིས་ཉན་གྱི་ཡོད་ན་མེད་ན་ག་འདྲ་ཞིག་རེད་ཟེར་ལབ་པ་རེད་པ། དེ་པོས་སྨྲས་པ། ད་དེ་པོས་ཀྱིས་ག་རེ་ལབ་པ་རེད་ཟེར་ན། སྔ་དྲོ་སྐད་ཆ་གསུང་ལུགས་གྲོགས་པོ་རང་གིས་གསུངས་པ་ལྟར་གྱིས་འཐུས་པ་འདུག་ཀྱང་། ད་སྔ་མ་དང་པོ་དེ་སྔ་དྲོ་ཟེར་ན་རེ་ཞིག་ཨ་ནི་གྲོགས་པོ་ཁྱེད་རང་གིས་ཨ་ནི་སྐད་ཆ་ལབ་པ་ད་ག་ནང་བཞིན་གྱིས་ཨ་ནི་སྔ་དྲོ་བྱེད་དགོས་ལ། དེ་ལ་བྱ་ཁ་ཤས་ཨེ་ཉན་མི་ཤེས། ད་བྱ་ཁ་ཤས་ནི་ཕལ་ཆེར་ཉན་མདོག་ཁ་པོ་མ་རེད། མ་ཉན་ཟེར་ན་དེ་ཡི་ས་དེ་སྤྲེའུ་སྡོད་པའི་ནགས་ལ་ཡང་གལ་སྲིད་མ་ཉན་པ་ཡིན་ན། ཨ་ནི་སྤྲེའུ་སྡོད་པའི་ནགས་ལ་ཡང་བྱ་ཆེ་ཆུང་སྣ་ཚོགས་ཡོད་པ་དེ་དག་ནགས་གསེབ་ཏུ་སྡོད་པ་དང་ཟ་འཕྲུག་འཐུ་བ་སོགས་དགག་བྱ་བྱེད་པ་བྱེད་དགོས་ལབ་ན་འགྲིག་ཡོང་སྙམ། རེད་བ། དེ་འདྲ་རེད་བ། ནགས་ཚལ་ནང་ལ་ཡང་ཨ་ནི་བྱ་བྱིའུ་མི་སྲིད་མང་པོ་ཡོད་རེད་བ། ཨ་འདི་ཚོ་ལ་ཡང་ཨ་ནི་ཁ་ཆེ་གི་ཨ་ནི་ཁྱེད་རང་ཚོ་འདིའི་ནང་ལ་བྱ་མང་པོ་བསྡད་འདུག་བ། སྤྲེའུ་བསྡད་སའི་གི་ཨ་ནི་ནང་ལ་བྱ་མང་པོ་ཞིག་བསྡད་འདུག་བ། ད་འདི་ཚོ་ལ་ཨ་ནི་ཁྱེད་རང་ལན་ག་རེ་ཡོད་ལབ་ན་ཕལ་ཆེར་འགྲིག་འགྲོ་གི་རེད། སོ་དེ་འདྲ་རེད་ལབ། དང་པོ་ནས་དེ་ལྟར་ལབ་ན་ཅི་ཟེར་མི་ཤེས། ད་དང་པོ་ནས་ང་ཚོ་འདི་ལབ་ཡ་ཡོད་མ་རེད། འདི་ཁོ་ཚོ་ག་ལ་ཧོ། སྔ་དྲོ་གྲོགས་པོ་རང་གིས་གསུངས་པ་ལྟར་ས་ཆ་སུམ་ཟུར་གཅིག་སྤྲད་དགོས་པ་དེ་ལབ་རྒྱུ་ བྱས་ནས་ད་ང་ཚོ་ས་ཆ་སུམ་ཆ་གཅིག་སྤྲད་དགོས་ཡ་དེ་ཨ་ནི་ཕྱིས་སུ་སྐད་ཆ་གཉིས་པ་དེ་བྱུང་དུས་སྐབས་སུ་ཨ་ནི་ང་ཚོས་ལབ་ཡ་བྱས་ཟེར་བ་དེ་ལྟར། དེ་ལྟར་གཉིས་ཀའི་མཐུན་ནས་འདབ་ཆགས་ཚོགས་པའི་གྲལ་དུ་ཕྱིན་ནས་ཐོག་མར་རི་བོང་གིས་འདི་སྐད་ཅེས་སྨྲས་སོ། ད་སུའི་རྩར་འགྲོ་དགོས་རེད་ཟེར་ན་འདབ་ཆགས་ཀྱི་རྩ་ལ་འགྲོ་ནས་རི་བོང་དང་རི་བོང་གཉིས་ཀྱིས་འདི་འདྲ་ཅིག་ལབ་པ་རེད། ཀྱེ་ཀྱེ་རྒོད་པོ་མགོ་བོ་ཀླད་དཀར་སོགས་ལ་བྱ་ལ་སོགས། འོ་ད་གཙོ་བོ་དེ་བྱ་རྒྱལ་རྒོད་པོ་དང་མགོ་བོ་ཀླད་དཀར་ཁོང་ཚོ་རེད་བ། བྱ་ཆེན་རྣམས་ཀྱི་དབུས་སུ་བཞུགས། བྱ་ཆེན་པོ་དེ་ཚོ་དབུས་ལ་བཞུགས་འདུག་དཀྱིལ་དེར་བཞུགས་འདུག་བྱ་ཆེན་རྣམས་ཀྱི་གཞུང་ནས་བསྲངས། བྱ་འབྲིང་བ་དེ་ཚོ་ཨ་ནི་གཞུང་ནས་འདུག་ཨ་ནི་སྒོར་སྒོར་བྱས་ནས་བསྡད་བཞག་འདུག་རེད་བ། བྱ་ཆེན་རྣམས་ཀྱི་མཐའ་ནས་བསྐོར། ད་བྱ་ཆུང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 ་དེ་ཨ་ནི་མཐའ་ནས་བསྐོར། ད་འདུག་ཁོ་ཚོ་འཛོམས་ཏེ་ཡོད་ད། བྱ་བྲལ་སྒོར་མོ་ལྔ་འདྲའི་དབུས། ད་བྱ་བྲལ་དེ་ཨ་ནི་དཔེ་མི་སྲིད་པའི་ཨ་ནི་དཔེ་མི་སྲིད་པའི་གྲལ་འགྲིག་པོ། བྱ་ལ་ཁྲིམས་ཡག་པོ་ཞུ་ཡོད་ལ་རེད་བ། བྱ་བྲལ་ཆེན་པོ་འདི་འདྲའི་ཅིག་དབུས་སུ། ངས་ཁྱིམ་བྱ་དེ་ཕོ་དང་རི་བོང་ཞེས། ཉམ་ཆུང་ས་འོག་འབུ་འདྲ་བས། ད་ཁོ་ཚོ་གཉིས་ག་རེ་ལབ་པ་རེད་ཟེར་ན། འོ་ང་ཁྱིམ་བྱ་དེ་ཕོ་དང་རི་བོང་གཉིས་དངོས་གནས་དྲང་གནས་ཉམ་ཆུང་ཆུང་ས་འོག་གི་འབུ་འདྲ་བོ་ཅིག་རེད། བབ་ཅོལ་རང་མི་འདུག་ཀྱང་། ད་ཁྱོད་ཚོ་ལ་དངོས་གནས་དྲང་གནས་ཁྱོད་རང་ཚོ་ནི་དངོས་གནས་དྲང་གནས་བྱ་ཆེན་རྣམས་དབུ་ལ་བཞུགས། བྱ་འབྲིང་མཐའ་ལ་བསྐོར། དེའི་མཐའ་ན་བྱ་ཆེན་དེ་ཚོ་བསྐོར་ནས་དཔེ་ཡིན་མདོག་ཁ་པོ་ཞེ་པོ་ཅིག་འདུག་སྟེ། ད་ང་གཉིས་ནི་ཉམ་ཆུང་ས་འོག་གི་འབུ་འདྲ་བོ་ཞིག་རེད། ཁྱོད་ཚོ་ལ་འདི་འདྲའི་སྐད་ཆ་ལན་བཤད་ཡ་གི་ལན་པོ་རང་ལས་མི་འདུག་སྟེ་ལབ་པ་ད། མི་འདུག་ཀྱང་སེམས་དཀར་པོ་གངས་རི་མཐོན་པོ་འདྲ། ཡིན་ནའི་ཡང་ང་གཉིས་ག་རེ་ཟེར་ན་སེམས་དེ་ཨ་ནི་དཀར་པོ་གངས་རི་ནང་བཞིན་ཅིག་བྱས་བསྡད་ཡོད་རེད། འོ་ཡ། ང་གཉིས་སེམས་པ་དེ་ག་རེ་ཡོད་རེད་ཟེར་ན། དངོས་གནས་དྲང་གནས་སེམས་དཀར་པོ་གངས་རི་འདྲ་བོ་ཅིག་ཁྱེར་ཡོད་རེད། ལུས་དཀར་པོ་དར་དཀར་ཞོ་འཐུང་འདྲ། ང་ཚོ་གཉིས་ལུས་དེ་ཡང་ཨ་ནི་ག་རེ་ཡོད་རེད་ཟེར་ན་ཨ་ནི་དཀར་པོ། ད་ནང་བཞིན་གྱི། དར་དཀར་ཟེར་ན་ཁ་བཏགས། ད་ནང་བཞིན་ཞོ། འོ་ད་དེ་འདྲའི་དཀར་པོ་འདྲ་རེད་ཟེར། གཏམ་དཀར་པོ་འོ་མ་ཞོ་ཆག་འདྲ། ང་ཚོས་སྐད་ཆ་བཤད་ཡ་དེ་དངོས་གནས་དྲང་གནས་སྐྱག་ལ་སྐྱོག་གི་མིན་པ་བྱས། ཨ་ནི་ག་རེ་རེད་ཟེར་ན་ཨ་ནི་འོ་མ་དང་ཞོ་འདྲ་བོ་ཨ་ནི་དཀར་པོ་དཀར་རྐྱང་ཡིན། དཀར་པོ་རྣམས་སུ་འཛོམས་པ་ཡིན། འོ་ད་དེ་འདྲའི་ཀུན་སློང་ཅིག་བྱས་ནས་ང་ཚོ་ཁྱེད་རང་ཚོ་ལ་སྐད་ཆ་བཤད་དུ་ཡོང་བ་ཡིན། གཏམ་པི་ཝང་སྙན་པའི་རང་སྒྲ་འདི། ད་སྐད་ཆ་སྙན་པའི་གི་སྐད་ཆ་འདི་ཁྱེད་རྣམས་ཀྱིས་མཉན་པར་གསོན་ཅིག་དགོངས། ད་ཁྱེད་རང་ང་ཚོ་སྐད་ཆ་སྙན་པ་བཤད་ཡ་འདི་ཨ་ནི་ཁྱེད་རང་ཚོ་གིས་ཨ་ནི་ང་ཚོ་ལ་གསན་རོགས་བྱེད།